དེ་དང་མཚུངས་པའི་འཛམ་བུ་གླིང་འདི་སྒང་ལ་དངོས་པོ་རྐྱང་རྐྱང་ཅིག་བསམ་བློ་བཏང་དུས་ཙང་ནས་དངོས་པོ་རྐྱང་རྐྱང་སྒང་ལ་ཡ་དྲང་བདེན་དང་ཅིག་ཡ་རབས་ཟེར་སྐད་ཆ་དེ་ཡོད་མ་རེད། ཡ་རབས་དང་དྲང་བདེན་ཟེར་ཡ་དེ་ནང་སེམས་རྒྱུད་ཀྱི་ཚོར་བ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་རེད་མ་གཏོགས། ཕྱི་དངོས་པོ་རྐྱང་རྐྱང་གི་ཐོག་ནས་ཡ་རབས་དང་དྲང་བདེན་ཟེར་ཡ་དེ་བརྩི་ས་གང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དངོས་པོ་རྐྱང་རྐྱང་ལ་བསམ་བློ་བཏང་བསྡད་མཁན་ཚོས་ད་ལྐོག་ཟ་རུལ་སུངས་བྱེད་ཡ། དེ་འདྲ་གི་ཐོག་ནས་གང་ལྟར་ལོག་འཚོའི་ད་འཚོ་བ་ལ་དང་དུ་བླངས་བྱས་དེ་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་དངོས་པོ་ཡར་རྒྱས་འགྲོ་གིན་འགྲོ་གིན་ལ་ལྐོག་ཟ་རུལ་སུངས་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་ཡོད་དུས་ཙང་ནས་ཨ་ནི་མགོ་བདེ་དེ་ཡི་དེ་གོ་སྐབས་ཅིག་ཡོད་བསྡད་པ། སྐྱོ་པོ་དེ་ཡི་དེ་ཨ་ནི་ད་གོ་སྐབས་ཁྱོན་ནས་མེད་བསྡད་པའི་བཟོ་འདྲ་ཅིག་གི་དཀའ་ངལ་ཞེ་པོ་ཞིག་འདུག་བ། འཛམ་བུ་གླིང་འདི་སྒང་ལ་དབུལ་ཕྱུག་གི་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཁྱད་པར་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཕྱུག་པོ་འབྱོར་ལྡན་ཨ་ནི་བི་ལི་ནི་ཡར་ཟེར་དེ་ཚོ་སྤྲད་དེ་མང་དུ་མང་དུ་འགྲོ་བསྡད་ཡ། སྐྱོ་པོ་དེ་དེ་སྐྱོ་པོ་ཅིག་བསྡད་བསྡད་ཡ། ད་དེའི་ནང་ལས་ཁོ་གང་ལྟར་ཅིག་ལྐོག་ཟ་རུལ་སུངས་དྲང་བདེན་འདི་མེད་པའི་རྐྱེན་གྱིས་ད་དཀའ་ངལ་དེ་ཡོད་བསྡད་པ་ཞིག་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ཡོད་མིན་ལ་མ་ལྟོས་པའི་མི་མང་པོ་ཅིག་གིས་ད་དྲང་བདེན་ཕྱི་གསལ་ནང་གསལ་དགོས་ཡག་ལ་མང་པོས་དོ་སྣང་གསར་པ་བྱེད་བསྡད་འདུག།